བདུན། གསན་གཟིགས་གནང་མཁན་ཚང་མ་སྔ་དྲོ་བདེ་ལེགས། ད་ད་རེས་དེ་འཛིན་གྲྭ་དྲུག་པའི་ཕྲུ་གུ་ཚོ་ལ་ཡ། བདུན་ཕྲག་འདི་སྔོན་གྱི་ང་ཚོ་བརྗོད་གཞི། Separation of Substances ཟེར་ཏེ་དངོས་རྫས་དེ་གའི་དེ་ཕར་དབྱེ་བ་འབྱེད་སྟངས་སྐོར་ལ་ཡ་སློབ་ཁྲིད་བྱས་ཡོད་རེད། འདི་གི་མཐའ་མ་དེ་ལ་ཡ། ཅིག་བརྗོད་གཞི་གལ་ཆེན་པོ་ཁག་ཅིག་ལྷག་ཡོད་རེད། འདི་ད་རིང་མར་འགྲོ་ཡ་བྱས། འདི་ཚར་བ་རྗེས་ལ་ཡ་སློབ་ཚན་གསར་པ་ཅིག་ད་ལྟ་འོད་སྐོར་ལ་མར་ངས་མར་འགྲེལ་བཤད་ཞིག་རྒྱག་གི་ཡིན། སློབ་ཚན་འདིའི་སྐོར་ལ། ཨ་ནི་ད་ལྟ་འདི་འཛིན་གྲྭ་དྲུག་པའི་དང་བདུན་པའི་ཕྲུ་གུ་ཚོ་ལ་ཡ། ད་རིང་གི་བརྗོད་གཞི་འདི་འཛིན་གྲྭ་གསུམ་ཆ་ལ་ཡ། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་ཆ་ལ་ཡ་བརྗོད་གཞི་གཅིག་པ་རེད། ཡིན་པས་ནས་འདིའི་ནང་གི་ནང་དོན་དེ་ཏོག་ཙམ་ཁྱད་པར་འགྲོ་བསྡད་ཀྱི་རེད། ད་འཛིན་གྲྭ་གཅིག་ཆེ་ཆུང་ལ་མི་ལྟོས་པའི་ཁྱད་པར་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་འཛིན་གྲྭ་ངའི་རེ་བ་ལ་ཡ་འཛིན་གྲྭ་དྲུག་པ་དང་བདུན་པ་བརྒྱད་པ་ཕྲུ་གུ་ཚོ་ད་རིང་འཛིན་གྲྭ་གསུམ་ཆ་ལོ། ད་ནི་ང་ཚོ་དུས་ཚོད་གསུམ་ལ་ཡ་སློབ་ཁྲིད་བྱེད་ཀྱི་རེད་པ། དེ་ཆ་ཚང་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་གི་ཡིན། འདུག་སེ་བྱས། ད་ད་རིང་འདི་ཡིན་ད། འཛིན་གྲྭ་དྲུག་པའི་ཕྲུ་གུ་ཚོ་ཁ་སང་གི་བརྗོད་གཞི་དེ་མར་མུ་མཐུད་ཀྱི་ཡིན། ངས་དེ་བདུན་ཕྲག་སྔོན་མ་དེ་ལ་ཡ་སློབ་ཁྲིད་བྱས་པའི་སྐབས་སུ་བརྗོད་གཞི་ག་རེ་ག་རེ་ཁྲིད་པ་ཡིན། འདི་མར་ཅིག་དང་པོ་ཅིག་གཟིགས་པ་ཡིན་ན། Matter བྱས་རེད་པ། This whole universe is made up of matter and energy, and we are focusing on matter. Our topic is based on matter. དངོས་རྫས་སྒང་ལ་རེད། འཇིག་རྟེན་ཁམས་འདི་ཆ་ཚང་ཅིག་ད་དངོས་རྫས་དང་ནུས་ཤུགས་དེ་གཉིས་ཀྱིས་གྲུབ་བཞག་པ་ཅིག་རེད་པ། དེ་འདྲ་ཡིན་དུས་ང་ཚོས་ད་ད་ལྟ་འདི་ང་ཚོའི་བརྗོད་གཞི་དེ་ཐད་ཀར་ད་དངོས་རྫས་དང་འབྲེལ་བ་ཆགས་ཀྱི་རེད། Matter དེ་ཡང་ང་ཚོ་ཁ་སང་དབྱེ་བ་བྱས་ཡིན་པ། ད་དབྱེ་བ་བྱེད་སྟངས་ཁག་ཡོང་གི་རེད་པ། ད་ཡིན་ནའི་ངས་ཁ་སང་དབྱེ་བ་བྱེད་སྟངས་དེ་འདུག་སེ་དབྱེ་བ་བྱས་ཡིན། Pure substance and impure substance. Matter can be classified as pure substance and impure substance. ཞིག་སྤུས་གཙང་ཡིན་པའི་དངོས་རྫས་དང་སྤུས་གཙང་མ་ཡིན་པའི་དངོས་རྫས་བྱས་ཕྱིན་རེད་པ། So it's a pure substance. And here we have impure substance. སྤུས་གཙང་ཡིན་པའི་དངོས་རྫས་དང་སྤུས་གཙང་མ་ཡིན་པའི་དངོས་རྫས་བྱས་བྱས་དབྱེ་བ་གཉིས་ལ་ཕྱེ་བ། ད་ང་ཚོའི་སྐབས་སུ་བབས་པའི་བརྗོད་གཞི་འདི་དངོས་རྫས་ནང་ནས་ཀྱང་སློབ་ཚན་འདི་ཐད་ཀར་འདི་དང་འབྲེལ་བ་ཡོད་རེད། Impure substance. The chapter is all about impure substance. Now, when I speak of impure substance, I'm going to talk about mixture. ང་ཚོ་ཅིག་སྤུས་གཙང་མ་ཡིན་པའི་དངོས་རྫས་སྐད་བཤད་དུས་གཙོ་བོ་ང་ཚོ་འདྲེས་རྫས་ཤིག་སྒང་ལ་སྐད་བཤད་དགོས་རེད། ད་འདྲེས་རྫས་རིགས་དེ་གའི་ཚང་མ་སྤུས་གཙང་མ་ཡིན་པའི་དངོས་རྫས་རེད་པ། ཅིག་འདྲེས་བསྡད་ཡོད་ཙང་། ད་mixture ཟེར་གྱི་རེད་པ། འདྲེས་རྫས་ཡང་ན་འདྲེས་མ་དེ་འདྲས་ཅིག་ཞུ་གི་རེད་པ། ད་mixture དེ་ཡང་ཁ་སང་ང་ཚོའི་བརྗོད་གཞི་གཙོ་བོ་གཅིག་ང་ཚོ་འདྲེས་རྫས་དེ་གའི་དེ་ཅིག་དངོས་རྫས་དེ་གའི་དེ་འདྲེས་བསྡད་ཡོད་ན་ནི་ཕར་དབྱེ་བ་ག་འདྲས་བྱེད་ག་བྱས་བྱས་དེའི་ཁ་སང་དབྱེ་བ་བྱེད་པ་གི་དབྱེ་བ་བྱེད་ཀྱི་ཐབས་ལམ་མང་པོ་ཅིག་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་ཡོད་རེད། འཛིན་གྲྭ་དྲུག་པའི་གི་སློབ་ཚན་དང་འབྲེལ་བ་ཡོད་པའི་འདི་འདྲས་ཀྱི་ཐབས་ལམ་ཅིག་མང་པོ་ཅིག་ཡང་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་ཡོད་རེད། ཨ་ནི་mixture ནང་ལ་ཡ་ད་ངས་ཕར་གསལ་ཁ་ཞིག་སྟོན་པ་ཡིན་ན་ཡང་། Separation of substance. Separation of mixture. Mixture དབྱེ་བ་དེ་ཕར་དབྱེ་འབྱེད་ག་འདྲས་བྱེད་ག་རེད་པ། Separation of mixture, separation of substance ལབ་ནས་འགྲིག་འདུག Separation of substance in a mixture རེད་པ། དེ་གས་དེ་ག་འདྲས་བྱེད་ག་འདྲེས་རྫས་ནང་ལ་ཡོད་བཞག་པའི་དངོས་རྫས་དེ་གས་དེ་ཕར་ཅིག་འདྲེས་བསྡད་ཡོད་བཞག་པའི་དངོས་རྫས་དེ་གས་དེ་ཕར་དབྱེ་བ་ག་འདྲས་བྱེད་ག་དེ་གས་ཀྱི་ཐབས་ལམ་མི་འདྲ་བ་ཁག་ཅིག་ཁྱེད་རང་ཚོ་ངོ་སྤྲོད་བྱས་ཡོད་རེད། དེའི་ནང་ནས་ད་ཐབས་ལམ་ག་རེ་ག་རེ་ཡོད་རེད་ཞེས་ཞུས་པ་ཡིན་ན་ངས། ད་དེ་ཁ་སང་གཅིག་ཞུ་རྒྱུ་བྱུང་། ངས་ཀྱི་ཐབས་ལམ་འདི་གས་དེ་ཅིག་འདྲེས་རྫས་ཀྱི་ཅིག་ངོ་བོ་ལ་དཔག་པའི་གི་ང་ཚོའི་གི་ཐབས་ལམ་མི་འདྲ་བ་བེད་སྤྱོད་བཏང་བསྡད་ཀྱི་རེད། That means, as per the nature of a mixture, what kind of mixture is the substances. So on that basis, we're going to apply different methods. So ངས་ཞུ་ཡ་དེ་ཅིག་དངོས་རྫས་ཀྱི་ངོ་བོ་ལ་བརྟེན། ཅིག་འདྲེས་རྫས་ཀྱི་ངོ་བོ་ལ་བརྟེན་བྱས་ནས་ཨ་ནི་ང་བལྟས་བྱས་ནས་ཨ་ནི་ང་ཚོས་ཅིག་དབྱེ་འབྱེད་བྱེད་ཡ་གི་ཐབས་ལམ་མི་འདྲ་བ་མང་པོ་ཅིག་སྤེལ་བསྡད་ཀྱི་རེད། དཔེར་ན། For example, if I say, it's a solid and a liquid mixture. If the mixture is solid and liquid, then what are the various methods that we are going to exercise? ང་ཚོ་ག་རེ་ག་རེ་ཐབས་ལམ་ག་རེ་ག་རེ་སྤེལ་གྱི་རེད་ཟེར་བ་ཡིན་ན། ད་དེ་ནང་ལ་ཁ་སང་ང་ཚོས་filtration ཟེར་ཡ་དེ་འདྲས་བེད་སྤྱོད་བྱས་ཡོད་རེད། ཐབས་ལམ་གཅིག། རེད་བ། ད་ག་ནང་བཞིན་གྱི་we talked about sedimentation. ད་དེ་ཚང་མ་ཐབས་ལམ་རེད་ད་ག་ཚོད། དེ་ནས་we talked about decantation, right? We also talked about evaporation. Then we also did sieving, right? So འདུག་བྱས་བྱས་ཐབས་ལམ་འདི་གའི་དེ་བེད་སྤྱོད་བྱས་ཡོད། If the nature of mixture is solid and liquid, right? ད་གལ་ཏེ་ཡང་ཅིག་ལི་ཀུ་ཝིཌ་དང་ལི་ཀུ་ཝིཌ་གི་མིག་སི་ཅར་ཡིན་པ་ཡིན་ན་ཡང་ཁ་སང་ཅིག་ཞུ་ཡ་ཅིག་ལ་ཌི་ཀེན་ཊེ་ཤན་བེད་སྤྱོད་བྱེད་ཀྱི་རེད། If the nature of mixture is liquid and liquid, if the two liquids are mixed, and that too, if both the liquids are immiscible, མིག་སི་མ་བྱེད་མཁན་གྱི་ལི་ཀུ་ཝིཌ་གཉིས་འདྲེས་བསྡད་ཡོད་པ་ཡིན་ན་ཨ་ནི་ཅིག་འདྲེས་ཡོད་ཟེར་ན་ད་གང་ལྟར་མིག་སི་བྱས་ཡོད་པ་ཡིན་ན་འདྲེས་བསྡད་ཡོད་པ་ཡིན་ན་དབྱེ་བ་ག་འདྲས་ཕྱེ་ག་ཟེར་ན་ཌི་ཀེན་ཊེ་ཤན་ཟེར་གྱི་རེད་བ། So immiscible liquid གི་ཁ་སང་ངས་ཨེག་ཛམ་པལ་འདི་སྤྲད་པ་ཡིན། པེ་ཊོལ་དང་ཝོ་ཊར་རེད་བ། པེ་ཊོལ་དང་ཆུ་གི་ཁོ་རང་གཉིས་ཀྱི་མིག་སི་ཅར་འདི་འདྲེས་རྫས་འདི་སྒང་ལ་ཡང་ངེད་ཀྱིས་དབྱེ་བ་ཕྱེ་སྟངས་འདི་ཌི་ཀེན་ཊེ་ཤན་བྱས་བྱས་ནས་བེད་སྤྱོད་བཏང་པ་ཡིན། དེ་ནས་གཅིག་ཁ་ཅིག་སོ་ལིཌ་སོ་ལིཌ་གཉིས་པ་འདི་ལ་ཡིན་ད། སོ་ལིཌ་དང་སོ་ལིཌ་གི་མིག་སི་ཅར། སྲ་གཟུགས་གཉིས་ཅིག་དེ་འདྲའི་གི་འདྲེས་བསྡད་ཡོད་པ་ཡིན་ན། དེ་ནི་ང་ཚོའི་གི་ཐབས་ལམ་དེ་ཁ་སང་ཧེན་ཌི་པི་ཀིང་བྱས་བྱས་ཅིག་བརྗོད་ཡོད་རེད། དེ་ནས་ཐེ་རེ་ཤིང་། དེ་ནས་ཝི་ནོ་ཝིང་། འདུག་བྱས་བྱས་ནས་ཐབས་ལམ་མི་འདྲ་བ་ཁག་ཅིག་ངོ་སྤྲོད་བྱས་ཡོད་རེད། ད་འདུག་བྱས་བྱས་ནས་ཁ་སང་ད་ང་ཚོས་འདྲེས་རྫས་ཀྱི་སྐོར་ལ་འགྲེལ་བཤད་རྒྱག་པའི་སྐབས་སུ་འདྲེས་རྫས་དེ་གས་དེ་ཕར་དབྱེ་བ་དཔྱད་སྟངས་ཀྱི་ཐབས་ལམ་ག་རེ་ག་རེ་ཡོད་མེད། ཨ་ནི་འདྲེས་རྫས་ཀྱི་ངོ་བོ་ལ་བལྟས་བྱས་ནས་ཨ་ནི་ང་ཚོས་དབྱེ་བ་དཔྱད་ཡག་གི་ཐབས་ལམ་མི་འདྲ་བ་ཅིག་བེད་སྤྱོད་བཏང་བསྡད་ཀྱི་རེད། Based on the nature of a mixture, we exercise different kinds of methods. So these are the methods based on the nature of mixture. Those share. And we also talked about the two components of mixture, right? These are the components of mixture. We also talked about components of mixture. འདྲེས་རྫས་གཅིག་གི་གྲུབ་ཆ་ག་རེ་རེད། གྲུབ་རྫས་འདི་ག་རེ་ག་རེ་རེད། འདྲེས་རྫས་གཅིག་གི་ནང་ལ་གཟིགས་པ་ཡིན་ན་ཁྱེད་རང་འདིའི་ནང་གི་གྲུབ་ཆ་འདི་ག་རེ་རེད་ཟེར་བ་ཡིན་ན་ད་ང་ཚོ་ཀོམ་པོ་ནེན་ཊི་ཞུ་གི་རེད་པ། དེ་གཉིས་ཡོང་གི་རེད་ཞུ་ཞུ་ཡིན། ཁ་སང་སོལ་ཝེན་ཊི་ཟེར་ཡ་ཅིག་དང་སོ་ལིའུ་ཊི། These are the two components of a mixture, solvent and solute. ང་ཚོས་ཀྱི་ཞུ་རྗེས་བྱས། སོལ་ཝེན་ཊི་ཟེར་ན་ཞུ་རྗེས་བྱས། ཨ་ནི་སོ་ལིའུ་ཊི་ཟེར་ན་ཞུ་རྒྱུ་བྱས། འདུག་བྱས་བྱས་ནས་འདྲེས་རྫས་ལ་ཡ་གྲུབ་རྫས་གཉིས་ཡོང་གི་རེད། གཅིག་ལ་ཡ་ང་ཚོ་ཞུ་རྗེས་བྱས་བྱས་ཞུ་གི་རེད། གཅིག་ལ་ཡ་ཞུ་རྒྱུ་བྱས་བྱས་ཞུ་གི་རེད་པ། ད་སོལ་ཝེན་ཊི་དང་སོ་ལིའུ་ཊི་གི་གོ་དོན་དེ་ག་རེ་རེད། ཞུ་རྗེས་དང་ཞུ་རྒྱུ་གཉིས་ཀྱི་གོ་དོན་དེ་ག་རེ་རེད། What are the meanings of solvent and solute? Let's take an example, ར། འདི་ང་ཚོས་ཀྱི་འགྲེལ་བཤད་རྒྱག་ཡ་ཆེད་དུ་ངེད་ཀྱིས་འདི་ཚིག་གཉིས་འདི་ཐ་སྙད་གཉིས་འདི་ངོ་སྤྲོད་བྱས་འགྲེལ་བཤད་རྒྱག་ཡ་ཆེད་དུ་ངས་དཔེ་མཚོན་ཅིག་ལེན་གྱི་ཡིན། Example, let's take a solution, a very simple solution that we use every day in our everyday life. Let's talk about salt solution. འདི་དཔེ་མཚོན་ཅིག་ཡིན་ད་ང་ཚོས་ཀྱི། ད་སོལ་ཊི་སོ་ལུ་ཤན་འདིའི་ནང་ལ་ཡ་གཙོ་བོ་ག་རེ་ཡོད་རེད། ད་འདི་མིག་སི་ཅར་ཅིག་རེད། It's a mixture. རེད་བ། གྲུབ་རྫས་ཅིག་རེད། གྲུབ་རྫས་ས་འདྲེས་རྫས་ཅིག་རེད། སོལ་ཊི་སོ་ལུ་ཤན་འདིའི་ནང་ལ་ཡ་ང་ཚོ་ལ་ཡ་གྲུབ་རྫས་གཉིས་ཡོད་རེད། འདི་ནང་ལ་ཡ། རེད་བ། འདི་ནང་ལ་གྲུབ་རྫས་གཉིས་དེ་ག་རེ་ཟེར་ན་གཅིག་སོལ་ཊི་བྱས་གཅིག་ཝོ་ཊར་རེད། དེ་གཉིས་དེ་བྱས། A salt solution is composed of two things. One is salt and the other is water. So གྲུབ་རྫས་གཉིས་འདུག་བ། Now འདི་གཉིས་ལ་བལྟས་པ་ཡིན་ན། ང་ཚོ་ག་རེ་ནམ་རྒྱུན་ནས་ཚིག་ག་རེ་བརྗོད་ཀྱི་འདུག་ཚྭ་ཆུ་ནང་ལ་བཞུར་གྱི་ཡོད་རེད་ཟེར་གྱི་ཡོད་པས། ཡང་ན་ཆུ་ཚྭ་ནང་ལ་བཞུར་གྱི་ཡོད་རེད་ཟེར་གྱི་ཡོད། So normally we say we dissolve salt in water. ཚྭ་དེ་ཆུ་ནང་ལ་བཞུར་གྱི་ཡོད་རེད་བ། ཆུ་ཚྭ་ནང་ལ་བཞུར་གྱི་ཡོད་མ་རེད་བ། ཚྭ་ཆུ་ནང་ལ་བཞུར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཝོ་ཊར་འདི་ལ་ཡ་ག་རེ་ཞུ་གི་རེད་ཟེར་ན། We call it as a solvent. Water is called as solvent and salt is called as a solute. ཞུ་རྗེས། དངོས་ཞུ་རྗེས་ཟེར་ན་ག་འདྲས་ཅིག་ལ་ཞུ་དགོས་རེད་ཟེར་ན། ཅིག་དངོས་རྫས་ཅིག་ལ་ཞུ་དགོས་རེད། དངོས་རྫས་ག་འདྲས་ཞིག་ལ་ཅིག་དངོས་པོ་གཞན་པ་ཅིག་དངོས་རྫས་གཞན་པ་ཅིག་ཞུ་མཁན་གྱི་ ཞུ་མཁན་གྱི་ཅིག་དངོས་རྫས་ཅིག་ལ་ཡང་ང་ཚོས་ཀྱི་ཞུ་རྗས་ཅེས་ཞུ་གི་རེད་བ། Solvent ཟེར་ན། It's a substance that dissolves a solvent. A substance, solvent གྱི་གོ་དོན་ད། A substance that dissolves a solvent. དགོངས་དག solute རེད་བ། Solute dissolve བྱེད་མཁན། So འདི་འདྲའི་ཆེད་ལ་ང་ཚོས་ཀྱི་གོ་དོན་བཞག་ན། What is a solvent ཟེར་ན། A substance that dissolves a solvent. དངོས་རྫས་ཅིག་ཞུ་མཁན་གྱི། ད་དངོས་རྫས་ཤིག་ཡང་བསྐྱར་གཞན་པ་ཅིག་ཡོང་གི་རེད་བ། དེ་འདྲའི་ཞིག་ལ་ཡང་ང་ཚོས་ཀྱི་solvent ཟེར། ད་solute ཟེར་ན་ཚྭ་འདི་solute རེད། གང་ཡིན་ཟེར། ཚྭ་འདི་ལ་solute ག་རེ་བྱས་ཟེར་ན། འདི་དངོས་རྫས་འདི་བཞུར་གི་འདུག་བ། བཞུར་མཁན་སུ་རེད་ཤག་བཞུར་མཁན་གྱི་དངོས་རྫས། བཞུར་མཁན་གྱི་དངོས་རྫས་འདི་ལ་ཡང་solute ལབ་ཀྱི་རེད་བ། So solute, a substance that gets dissolved in a solvent. ག་རེ་ནང་ཞུ་དགོས་རེད་ཟེར་ན། solvent གཅིག་གི་ནང་ལ་ཞུ་དགོས་རེད། དཔེར་ན་དེ་ལ་ཡ་དཔེ་མཚོན་འདིའི་ནང་ལ་solvent འདི་ང་ཚོས་ག་རེ་ཟེར། ཆུ་འདི་ཆགས་བསྡད་ཡོད་རེད། Water is a solvent. Dissolved in a solvent. A substance that gets dissolved in a solvent is called a solute. གཅིག་བཞུར་མཁན་རེད། གཅིག་ཞུ་བ་འདི་རེད། ག་རེ་གང་ཞུ་བ་འདི་ལ་ཡ་ང་ཚོས་ཀྱི་ཞུ་རྒྱུ་བྱས་བྱས་ཞུ་གི་རེད་བ། གང་ཞུ་བ་འདི་ལ་ཡ་ཞུ་རྒྱུ་ཟེར་ན་solute ལ་ལབ་དགོས་རེད། གང་ཞུ་བ་འདི་ལ་ཡ་solute། ཞུ་མཁན་འདི་ལ་ཡ་ཨ་ནི་solvent། ཞུ་མཁན་འདི་ལ་solvent། ཞུ་མཁན་འདི་ལ་solvent། གང་ཞུ་བ་འདི་ལ་solute། So solvent is a substance that dissolves a solute. That dissolves a solute. Solute dissolve བྱེད་མཁན་གྱི་དངོས་རྫས་ཅིག་ཡོང་གི་རེད་བ། Substance ཞིག་དེ་ལ་ཡང་ང་ཚོ་solvent ཟེར། ཨ་ནི་solvent, solute ཟེར་ན་ག་རེ་རེད་ཟེར་ན། Something that gets dissolved. A substance that gets dissolved. གང་ཞུ་བ་འདི་ལ་ཡ། དངོས་རྫས་གང་ཞུ་བ་འདི་ལ་ཡ་ང་ཚོས་ཨ་ནི་ཞུ་རྒྱུ་བྱས་བྱས་ཞུ་གི་རེད། ཞུ་རྗས་དང་ཞུ་རྒྱུ་གཉིས་ཀྱི་གོ་དོན་དེ་མར་བཤད་པ་ཡིན། ཁྱེད་རང་ཚོ་ཡང་བསྐྱར་གཟིགས། སོ་སོ་ངོས་ནས་བལྟས་བསམ་སྟངས་རེད་བ། འདུག་བྱས། ད་ངས་ཁ་སང་འདི་འདྲའི་འདྲ་བོ་ཞིག་ཁྲིད་པ་ཡིན། འདི་བར་དུ་འདྲ་བོ་ཞིག་ད་ད་རིང་ང་ཚོ་མུ་མཐུད་རྒྱུ་ཡིན། འདི་ནས་མར་བྱས་བྱས་ནས། ད་ང་ཚོ་ད་རིང་ལྷག་མ་འདི་འདི་དང་འབྲེལ་བ་ཡོད་པའི་འགྲེལ་བཤད་ཅིག་ཡིན་ད། འདྲེས་རྫས་འདི་དང་འབྲེལ་བ་ཡོད་པའི། ཁ་སང་ངེད་ཀྱི་འདྲེས་རྫས་ཀྱི་གྲུབ་ཆ་གཉིས་ག་རེ་རེད་ཟེར། གྲུབ་ཆ་གཉིས་དེ་ཨ་ནི་གཅིག་དེ་ལ་ཡ་solvent བྱས། གཅིག་དེ་ལ་ཡ་solute བྱས་ཞུ་གི་རེད་བ། ཞུ་རྗས་དང་ཞུ་རྒྱུ་བྱས་བྱས་འདི་གཉིས་ཆ་ག་རེ། འདྲེས་རྫས་ཀྱི་གྲུབ་ཆ་ཅིག་རེད། Solvent and solute are the two components of a mixture. Mixture is made up of two things, this and this. འདི་གསལ་པོ་བྱས། ད་དེ་ནས། Today we're going to talk about, we're going to further explore about mixture and ད་རིང་གི་topic འདི་གཙོ་བོ་ཅིག་ག་རེ་ཡིན་ལབ་ན། Type of mixture སྒང་གཅིག་བྱས། Types of mixture. འདི་གཅིག་འགྲོ་གི་ཡིན། ད་སི་ཡ། Type of mixture ནང་ལ་ཡ་གཅིག་དེ་ཡོང་གི་རེད། ད་mixture དབྱེ་བ་འབྱེད་སྟངས་འདི། དེ་ལ་ཡ་homogeneous བྱས། ད་འདི་ཞེ་དྲག་གསལ་གྱི་མེད་པ་འདྲ། Homogeneous mixture and we have heterogeneous mixture. Mixture གི་ངོ་བོ་འདི་ལ་བལྟས་པ་ཡིན་ན། Homogeneous mixture དང་ཨ་ནི་heterogeneous mixture བྱས་བྱས་ནས་རིགས་གཉིས་ཡོང་གི་རེད། ར། སྙོམས་པའི་འདྲེས་རྫས་དང་མི་སྙོམས་པའི་འདྲེས་རྫས་བྱས་བྱས་གཉིས་ཡོང་གི་རེད། གཅིག་ག་ཚིག་རེད། Homogeneous ཟེར་ན། Something which is very uniform. བཏང་སྙོམས་ཞེ་པོ་ཅིག་སྒང་ལ་ཡོད་པ་རེད་པ། སྙོམས་པོ་ཞེ་པོ་ཅིག་ཡོད་པ། Heterogeneous ལབ་ན་སྙོམས་པོ་མེད་པ་རེད་པ། དེ་འདྲས་ཅིག་ལ་ཡ། Something which is not uniform. ངས་དེ་བྲིས་ཀྱིན་ད། Mixture that is uniform, that has uniform composition. འདི་རེད། Mixture ག་འདྲས་ཅིག་ལ་homogeneous ཟེར་གྱི་རེད། Mixture that is uniform. ཅིག་སྙོམས་པོ་ཞེ་པོ་ཅིག་ཡོད་པ། ཚྭ་ཅིག་ཆུ་ནང་བླུགས་བྱས་ནས་དཀྲུག་བཏང་པ་ཡིན་ན་ཚྭ་དེ་བཞུར་འགྲོ་གི་རེད་པ། ཨ་ནི་གོང་ནས་བཞུར་བར་དུ་རེད་པ། ཅིག་ང་ཚོ་བལྟས་པ་ཡིན་ན་གཅིག་ནང་བཞིན་མཐོང་གི་འདུག་པ། དེ་ལ་ཡ་ཅིག་ག་རེ་ཟེར་གྱི་རེད། ང་ཚོའི་གི་ཅིག་བརྩེགས་རིམ་དེ་འདྲ་གས། བརྩེགས་རིམ་དེ་འདྲ་གས་མཐོང་གི་མི་འདུག་པ། བང་རིམ་དེ་འདྲ། གྲལ་རིམ་དེ་འདྲ་གས་མཐོང་གི་མི་འདུག་པ། ཅིག་ཞུ་རྫས་འདི་འདྲེས་རྫས་འདིའི་ནང་ལ་ཡ། དེ་འདྲས་ཀྱི་འདྲེས་རྫས་སྙོམས་པོ་ཞེ་པོ་ཅིག་ལ་ཡ་ང་ཚོས་ སྙོམས་པའི་འདྲེས་རྫས་ཞེས་ཞུ་གི་རེད། Homogeneous mixture is a mixture that has a uniform composition. Heterogeneous, just the opposite of it, དེ་གི་ལྡོག་ཕྱོགས་དེ་རེད། Mixture that is non-uniform. Mixture that has non-uniform composition. དེ་བྱས། སོ་ངོ་བོ་གཉིས་དེ་གསལ་པོ་བྱས། Homogeneous དང་heterogeneous། ད་ད་རིང་ང་ཚོའི་གི་དེ་ཡིན་ད། གཅིག་དེ། དབྱེ་བ་དཔྱད་སྟངས་གཞན་པ་གཅིག་གི་ཐོག་ནས་ཡང་མིག་ཤར་དེ་དབྱེ་བ་དཔྱད་སྟངས་གཞན་པ་གཅིག་འདི་གཅིག་ག་ཟེར་གི་རེད། སིམ་ཞུ་བྱེད་ཡས་ཀྱི་ནུས་པ་ཡོད་དང་མེད་སྒང་ལ་དབྱེ་བ་ཅིག་དཔྱད་ཀྱི་ཡིན། Type of mixture གཉིས་པ་དེ། Type of mixture དབྱེ་བ་གཉིས་པ། དབྱེ་བ་གཉིས་པ་དེ་སིམ་ཞུ་བྱེད་ཡས་ཀྱི་ནུས་པ་ཡོད་དང་མེད་དང་དེ་འདྲའི་སྒང་ལ་དབྱེ་བ་ཕྱེ་གི་ཡིན། དབྱེ་བ་ཕྱེ་བ་ཡིན་ན་གཉིས་ཡོང་གི་རེད། Saturated། ད་ཨེ་འདྲ་ཞིག་འགྲིག་འདུག་ད་དེ་ངས་མིག་ཤེལ་མ་བཞག་པ་ཞིག་ཡིན་ཡང་འདྲེས་འགྲོ་ཟེར། དེ་ངས་འདྲེས་འདྲེས་བྱས་བཞག་ད་དེ་ནི་མ་ཕྱིན་ཆད་མཐུད་བཞག་ན་འགྲིག་གི་འདུག་སོ་ད་རིང་ང་ཚོ་ཡང་གཅིག་བརྗོད་གཞི་གཅིག་འདི་སྒང་ལ་འགྲོ་གི་ཡིན། Homogeneous། Homogeneous mixture འདི་གི་རིགས་གཅིག་སྐད་བཤད་པ་ཡིན་ན་ངས་དེ་ལ་solution བྱས་བྱས་ཞུ་གི་ཡིན། Solution, what is solution? ད་solution ལབ་དེ་ད་ཁ་ས་བར་ངས་ཀྱི་ཞུ་ཁུ་བྱས་བྱས་རེད་བ། Solution ཟེར་ན་ཞུ་ཁུ། འདི་གི་གོ་དོན་དེ་མ་བཤད་པ་ཡིན་ན། What is a solution? Solution is a homogeneous mixture. ཡག་པོ་གསན་ཨ། Solution ཟེར་ན་ག་རེ་ལབ་ན་དེ་homogeneous mixture ཅིག་ལ་ཟེར་དགོས་རེད། Homogeneous mixture ཅིག་ལ་ཡ་solution ཟེར་གི་རེད། Solution ཟེར་ན་ག་རེ་རེད་ཟེར་བ་ཡིན་ན། It's a homogeneous mixture. It's not a heterogeneous mixture. Solution འདི་heterogeneous mixture མ་རེད་ཅེས་ཞུ་ཡིན། Solution is a homogeneous mixture. Right? ད་homogeneous mixture ཅིག་བྱས། དེ་ནས་དེ་ནང་ལ་ཡ་ང་ཚོའི་གི་solution འདིའི་ནང་ལ་ཡ་ད་ཅིག་ང་ཚོ་ག་རེ་ཟེར་གི་རེད་ཟེར་ན། Homogeneous mixture ཟེར་ན་ད་ག་འདྲས་ཅིག་ལབ་ཀྱི་རེད་ལབ་ན། ད་གིན་ངས་གོ་དོན་དེ་སྔོན་ལ་ཞུས་ཚར་བ་ཡིན། Mixture that has a uniform composition གཅིག་བྱས། གཉིས་པ་དེ་ལ་འདི་ག་འདྲས་འདྲ་བོ་ཅིག་དཔེར་ན་ད་འདི་ངེད་ཀྱི་example ཞིག་དང་ང་ཚོ་ག་དུས་ན་དཔེ་ཅིག་ལེན་པའི་ཐོག་ནས་ཡིན་ད། Salt solution དཔེ་ཅིག་ཡིན་ད། མཚན་གཞི་ཅིག་ལེན་དགོས་རེད་བ། ཞུ་ཁུ་གི་མཚན་གཞི་ཞིག་ལེན་པ་ཡིན་ན་ད་ལྟ་ཚྭ་གི་ཞུ་ཁུ་དེ་བྱས། Salt solution དེ་བྱས། Salt solution is an example of a solution. ད་དེ་ང་ཚོས་ཀྱི་ནམ་ཞག་རྒྱུན་དུ་ནས་མཐོང་བསྡད་པ་ཅིག་རེད་བ། Salt solution འདི་ལ་བལྟས་པ་ཡིན་ན་དྭངས་མ་ཞེ་པོ་ཅིག་བྱས་རེད་བ། ཁོ་ལ་ཡ་ཅིག་འདུག་བལྟས་པ་ཡིན་ན་ཕྱི་ལོགས་ནས་བལྟས་པ་ཡིན་ན་བརྩེགས་རིམ་དེ་འདྲ་གས་མཐོང་གི་མ་རེད། ད་ག་ནང་བཞིན་གྱི་ད་དེ་ཅིག་ང་ཚོ་བརྩེགས་རིམ་དེ་འདྲ་མ་མཐོང་པའི་རྒྱུ་མཚན་འདི་ལ་བརྟེན་བྱས་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ཅིག་ཚྭ་གི་ཞུ་ཁུ་འདི་ནང་ལ་ཡ་ཚྭ་ཅིག་ཞུ་བསྡད་ཡོད་རེད་བ། འདི་གས་ང་ཚོས་ཀྱི་ད་ཅིག་salt particle ཚྭ་གི་particle ཆུང་ཆུང་རྡུལ་ཕྲ་མོ་འདི་གས་ཡོད་རེད་བ། འདི་གས་དེ་ང་ཚོ་མིག་གིས་རིག་གི་ཡོད་མ་རེད། ང་ཚོ་མིག་གིས་མཐོང་ཡ་ཡོད་མ་རེད། ཆུང་ཐག་ཆོད་བྱས་ནས། ད་ག་ནང་བཞིན་ཁྱེད་རང་གིས་བཙགས་བརྒྱབ་པ་ཡིན་ན། འདི་if you filter it རེད་བ། ཨ་ནི་filter བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད་པས་ཟེར་ན་filter བྱེད་ཐུབ་ཀྱི་མ་རེད། Even if you try filtering it, you won't be able to filter it. ཚྭ་དང་ཆུ་གཉིས་དེ་ཁྱེད་རང་གིས་filter གི་ངོ་བོ་ཐོག་ནས་བཙགས་བརྒྱབ་པའི་ཐོག་ནས་དབྱེ་བ་ཕྱེ་ཐུབ་ཡ་ཡོད་མ་རེད། ཚྭ་དང་ཆུ་གཉིས་དེ་རེད་བ། སོ་དེ་འདྲས་ཅིག་ལ་ད་ང་ཚོས་ཁྱད་ཆོས་རེད། ད་ང་ཚོས་ཞུ་ཁུ་གི་ཁྱད་ཆོས་ག་རེ་ཟེར་བ་ཡིན་ན་ང་ཚོ་filter བྱེད་ཐུབ་ཡ་མེད་པ་ཅིག་རེད། Heterogeneous mixture དེ་གས་དེ་ང་ཚོ་filter བྱེད་ཐུབ་ཡ་ཡོང་གི་རེད། རེད་བ། དཔེར་ན་བྱེ་མ་ནང་ཆུ་ཞིག་བླུགས་པ་ཡིན་ན་བཙགས་རྒྱག་ཐུབ་ཀྱི་རེད་བ། བྱེ་མ་དང་ཆུ་གཉིས་དེ་ཁ་ཁ་བཟོ་ཐུབ་ཀྱི་རེད་བ། སོ་བྱེ་མ་དང་ཆུ་དེ་heterogeneous mixture རེད། ཚྭ་དང་ཆུ་གཉིས་དེ་homogeneous mixture རེད། ཞུ་ཁུ་གཅིག་ལ་ངོས་འཛིན་གྱི་རེད། ཨ་ནི་དེའི་ཞུ་ཁུ་དེ་གས་དེ་ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། བཙགས་བརྒྱབ་པའི་ཐོག་ནས་filter བྱས་པའི་ཐོག་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བྱས་བྱས་རེད་བ། འདུག་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་Tyndall effect ལབ་ཡ་ཅིག་ཡོང་གི་རེད་བ། འོད་ཅིག་འཕྲོ་བ་འདྲ་བོ་ཅིག་ང་ཚོ་འཐོར་བ་འདྲ་བོ་ཅིག་རེད་བ། Particle རྡུལ་ཕྲ་མོ་དེ་འདྲའི་སྒང་ལ་འོད་ཅིག་ཕོག་དུས་ཙམ་པ་འོད་དེ་འཐོར་འགྲོ་གི་འདུག་བ། དེ་འདྲས་ཅིག་ལ་Tyndall effect ཞུ་གི་རེད་བ། སོ་Tyndall effect དེ་ལ་ཡ་Tyndall effect ཡོང་ཡ་ཡོད་མ་རེད། གང་ཟེར་ན་དེ་ད་ལྟ་ཞུ་ཁུ་དེའི་ནང་གི་particle གི་size དེ་ཆུང་ཐག་ཆོད་ནས་རྡུལ་གྱི་ཅིག་ཕྲ་རབ་ཅིག་ཡོང་གི་རེད་བ། ཆེ་ཆུང་ཅིག་ཡོང་གི་རེད་བ། དེ་ཆུང་ཐག་ཆོད་བྱས་ནས་ཨ་ནི་ང་ཚོས་འོད་དེ་ཕོག་པ་ཡིན་ན་ཡང་འོད་དེ་འཐོར་ཐུབ་ཀྱི་ཡོད་མ་རེད། So there is no Tyndall effect. འདི་ད་ཁྱེད་རང་ཚོ་འཛིན་གྲྭ་དགུ་པ་དེ་བ་ལ་ཡ་སློབ་ཚན་འདིའི་སྒང་ལ་ཡོང་གི་རེད། བསྐྱར་དུ་སློབ་ཚན་འདིའི་སྒང་ལ་དེ་དུས་ཁྱེད་རང་ཚོས་སྦྱང་གི་རེད། སོ་ད་ལྟའི་ཆ་ལ་ངས་ཞུ་ཡས་འདི་ག་རེ་ཟེར་ན། དེ་ཡིན་གཅིག་མིན་གཅིག་གསན་པར་བྱ། Solution ཟེར་ན་ག་རེ་རེད་ལབ་ན། If you define solution, what is a solution? Solution is a homogeneous mixture. That's the first and most important thing. Solution is a homogeneous mixture. And We won't be able to see the particles in the solution. In the solution, solution ནང་གི་particle འདི་གས་དེ་ང་ཚོ་solute particle འདི་གས་དེ་མཐོང་གི་མ་རེད། Because the size is very small. ཅིག་ཆེ་ཆུང་ཅིག་ག་ཟེར་གི་རེད། འདི་གི་ཆེ་ཆུང་འདི་ཅིག་ང་ཚོ་དཔེ་ཞིབ་ཕྲ་པོ་ཡིན་ཙང་ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད་བྱས་བྱས། རེད་བ། ད་དེ་ནས་solution འདི་ང་ཚོ་དབྱེ་བ་གཉིས་ལ་ཕྱེ། གོ་དོན་འདི་ཚར་བ་བྱས། Solution ཟེར་ན་ག་རེ་རེད། གོ་དོན་སྟབས་བདེ་པོ་ཅིག་ངེད་ཀྱིས་homogeneous mixture རེད་ཅེས་ཞུས་པ་ཡིན། རེད་བ། ཨ་ནི་ང་ཚོ་filter བྱེད་ཐུབ་ཡ་མེད་པ་ཅིག་རེད། རེད་བ། We can't filter it. Can't filter. Homogeneous. འདུག་བྱས་བྱས་ཁྱད་ཆོས་གཉིས་ཅིག་བྱས། ཨ་ནི་འདི་སྒང་ལ་ཁྱད་ཆོས་ད་མང་པོ་ཡོང་གི་རེད་བ། ད་འདི་གི་ང་ཚོ་འཛིན་གྲྭ་ཡར་ཡར་བྱས་བྱས་ནས་རེད་བ། ད་ལྟ་དེ་ལ་ཡང་ང་ཚོ་རྨང་གཞི་ཡིན་པ་སོང་ཙང་སྦྱང་གི་ཡོད་ཙང་ཁྱད་ཆོས་ད་ཅིག་སྟབས་བདེ་པོ་གཉིས་ཅིག་རེད་བ། འདི་བྱས་ད་salt solution ད་འདི་ཡིན། ད་solution སྒང་ལ་སྐད་བཤད་ཀྱི་ཡིན། ད་solution འདི་ད་ཡང་ང་ཚོས་ཀྱི་རིགས་གཉིས་ལ་དབྱེ་བ་ཕྱེ་གི་ཡིན། Saturated solution བྱས་བྱས་གཅིག་བྱས། Saturated, saturated, right? If you can see it, it's saturated, and the other one is called unsaturated. So these are the two type of a solution, saturated and unsaturation. སིམ་བཙོག་ཅན་གྱི་ཤོག་གུ་དང་སིམ་ལྡན་ཅན་གྱི་ཤོག་གུ་བྱས་བྱས་ནས་རེད་བ། ད་saturated སིམ། ཤོག་གུ་ག་འདྲས་ཅིག་ལ་saturated solution ཟེར་གྱི་རེད་ཟེར་ན། ད་གཉིས་ཆ་མཁྱེན་པ་བྱས། Saturated དང་unsaturated གཉིས་ཀ་ལོ། ད་salt མ་རེད། ད་འདི་ཨེ་འདྲས་བྱས་པ། འདུག་བྱས། འདུག་བྱས་སྟོན་ར། Saturated དང་unsaturated གཉིས་དེ་ག་རེ་རེད་ཞུས་པ་ཡིན་ན། These are the types of solution. Solution གི་རིགས་བྱས། རེད་བ། ད་དེ་ནས་གཉིས་ཀྱི་གོ་དོན་འདྲ་བོ་བཤད་པ་ཡིན་ན་ད། སིམ་བཙོག་བྱས་པའི་ཤོག་གུ་བྱས། སིམ་བཙོག་ཅན་གྱི་ཤོག་གུ་བྱས། སིམ་ལྡན་ཤོག་གུ། སིམ་བཙོག་ཤོག་གུ་དང་སིམ་ལྡན་ཤོག་གུ་དེ་འདྲའི་འདྲ་བོ་ཅིག་ང་ཚོས་ཀྱི་བོད་སྐད་ཐོག་ནས་ཞུས་པ་ཡིན་ན། སིམ་བཙོག་ཤོག་གུ། སིམ་ལྡན་ཤོག་གུ། ད་དེ་ག་རེ་ཞུ་དགོས་རེད་ཟེར་ན། སིམ་ཡག་གི་ཤོག་གུ་ག་འདྲས་ཞིག་ལ་ཡ་saturated། Solution ག་འདྲས་ཞིག་ལ་ཡ་saturated solution ཞུ་གི་རེད། What is a saturated solution ལབ་ན། It's a type of a solution. Definitely saturated is a type of solution. Unsaturated is a type of solution. Both are types of solution. གཉིས་ཀ་ལོ་saturation solution གི་རིགས་ཅིག་རེད་ད། Now, saturated solution ཟེར་ན་ག་འདྲས་ཅིག་ལ་རེད་ཟེར་ན། A solution that can dissolve more solute in a given solvent at particular temperature. ད་འདི་ངེད་ཀྱིས་དེར་བྲིས་པ་ཡིན་ན། ང་ཚོ་འགྲེལ་བཤད་དེ་མ་ཞིག་བྲིས། ཁྱེད་རང་ཚོ་དེའི་ཐོག་ཡང་བསྐྱར་ཡང་བསྐྱར་ཅིག་ཀློག་གོ་བདེ་པོ་རེད། So, if I describe saturated solution, if I explain you saturated solution. First of all, saturated solution is a type of solution, right? Second thing is, there are two types of solution. One is saturated and the other is unsaturated. ད་དེ་གསལ་པོ་བཟོ་དགོས་ཀྱི་རེད་བ། Solution གི་ཤོག་གུ་གི་རིགས་ག་འདྲས་ཅིག་ཡིན་མིན་འདི་ཕར་གསལ་པོ་བཟོ་དགོས་ཀྱི་རེད་བ། So, saturated solution is a type of solution. Next thing is, what type of solution? Type of solution ལབ་ཚར་བ། Type of solution ག་འདྲས་ཞིག་ལ་ཟེར་དུས། That which dissolves more solute in a given solvent at particular temperature. Specific temperature ལབ་ནའི་འགྲིག་གི་འདུག Particular temperature ལབ་ནའི་འགྲིག་གི་འདུག So དེ་ལ་ཡ་དྲོད་ཚད་དེ་ཡང་གལ་ཆེན་པོ་རེད་ད། ཡིན་གཅིག་མིན་གཅིག་དེ་འདྲ་ཞིག་ལ་ཡ། Saturated solution ལབ་ན། དགོངས་དག་ངས་དེ་འགྲེལ་བཤད་དེ་unsaturated ག་ཞིག་བརྒྱབ་བསྡད་ཤག་པ། So please correct yourself. I was explaining you unsaturated. So this is the meaning of an unsaturated solution. So unsaturated solution ཟེར་ན་ག་འདྲས་ཞིག་ལ་ཟེར་དགོས་རེད་ཟེར་ན། First of all, it is a type of solution, right? The next question that comes in your mind is, what type of solution is it? If it is a type of solution, then what type of solution is it? If you are about to explain it, ཁྱེད་རང་གིས་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་ད་དེ་འགྲེལ་བཤད་དེ་གསུང་དགོས་རེད་བ། It's a type of a solution that which dissolves more solute in a given solvent at particular temperature. ཅིག་སིམ་ཤུགས་བྱེད་ཡས་ཀྱི་ནུས་པ་དེ་རྫོགས་མེད་པ། ད་དུང་ཡང་སིམ་ཐུབ་ཡས་ཀྱི་ནུས་པ་དེ་ཡོད་པ་དེ་འདྲས་ཅིག་ལ་ལབ་ཀྱི་རེད་བ། ཅིག་ང་ཚོས་ཀྱི་སོ་ལིའུ་ཊི། སོལ་ཝེན་ཊི་ནང་ལ་ཌི་སོལ་བྱེད་ཡ་གི་སོ་ལིའུ་ཊི་ཞིག་སོལ་ཝེན་ཊི་ནང་ལ་ཌི་སོལ་བྱེད་ཡ་གི་ཞུ་ཡ་གི་ནུས་པ་དེ་ད་དུང་ལྡན་ཡོད་པ། སིམ་ཤུགས་བྱེད་ཡ་གི་ནུས་པ་དེ་ལྡན་བསྡད་ཡོད་རེད་པ། So it has a capacity to dissolve further more solute in a solvent. དེ་འདྲའི་གི་སོ་ལུ་ཤན་ཅིག་ལ་ཡང་ང་ཚོས unsaturated solution ཟེར་གྱི་རེད། So unsaturated solution ལབ་ན་སིམ་ཤུགས་བྱེད་ཀྱི་ནུས་པ་ལྡན་བསྡད་མཁན་གྱི་ཤོག་གུ་ཅིག་ལ་ཡ་ཞུ་ན་འགྲིག་གི་རེད། ད་དེ་ལ་ཡ་ཀོན་ཌི་ཤན་ཅིག་དགོས་རེད། ད་ཡང་ཀོན་ཌི་ཤན་དེ་ང་ཚོས་ག་རེ་རེད་ཟེར་ན། At particular temperature ལ། That's the condition. རེད་པ། འདི་གི་བར་ལ་ཡ། ཊེམ་པ་རེ་ཅར་དེ་ཡང་ང་ཚོ་སྤར་ཆག་བྱས་པ་ཡིན་ན་ད་ལྟ་ང་ཚོ་མཇུག་ལ་སྐད་ཆ་སླེབས་ཀྱི་རེད་པ། ཊེམ་པ་རེ་ཅར་དེ་ཡང་ང་ཚོ་འགྱུར་བ་བཏང་པ་ཡིན་ན་ཡང་དེའི་སིམ་ཤུགས་བྱེད་ཀྱི་ནུས་པ་དེ་ཡང་འགྱུར་བ་འགྲོ་བསྡད་ཀྱི་རེད་པ། སོ་ང་ཚོ་པར་ཊི་ཀུ་ལར་ཊེམ་པ་རེ་ཅར། ཊེམ་པ་རེ་ཅར་ཚད་གཅིག་ཊེམ་པ་རེ་ཅར་རིགས་གཅིག་དུས་ཚད་གཅིག་སྒང་ལ་ཡ། ཚད་གཞི་གཅིག་སྒང་ལ་ཡ། ཨ་ནི་ཅིག་ཤོག་གུ་གཅིག་གི་སིམ་ཤུགས་ག་ཚོད་ཅིག་ཞུ་རྗེས་ཅིག་ཞུ་རྒྱུ་ཅིག་ག་ཚོད་ཅིག་སིམ་ཤུགས་བྱེད་ཐུབ་ཀྱི་འདུག་དེ་གི་ནུས་པ་དེ་ལ་ཡ་ང་ཚོ་ད་སུ་འདི་འདྲའི་གི་ཅིག་ག་ཟེར་གྱི་རེད། ཞུ་རྒྱུ་ཅིག་ལ་ཡ། ཤོག་གུ་ཅིག་ལ་ཡ་ང་ཚོས་ unsaturated solution ཟེར་གྱི་རེད། So unsaturated solution ལབ་ན། A solution that can dissolve more solute in a given solvent at particular temperature. རེད་པ། དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ unsaturated ཡིན་ད། Unsaturated ཟེར་གོང་དུ་ saturated solution. Saturated solution ཟེར་ན་ག་འདྲ་ཅིག་ཞུ་རེད། Again དང་པོ་དེ་ལ་ཡ་འདུག་སེ་བྲིས་ན། Type of solution. འདི་ཡང་སོ་ལུ་ཤན་གྱི་རིགས་གཅིག་བྱས། ད་རང་བཞིན་གྱི་དྲི་བ་ཞིག་སླེབས་ཀྱི་རེད་པ། What type of solution བྱས་བྱས་ནས། Type of solution ག་འདྲས་ཞིག་ལ་ཟེར་ན། Given solvent at particular temperature. འདུག་སེ། Saturated solution is a type of solution. Next thing is, what type of solution is it? དེ་གི་ལྡོག་ཕྱོགས་དེ་རེད། ད་གིན་ང་ཚོ་སིམ་ཤུགས་བྱེད་ཀྱི་ནུས་པ་དེ་འདུག་ཨ། ད་ད་ལྟ་དེ་ལ་ཡ་སིམ་ཤུགས་བྱེད་ཀྱི་ནུས་པ་དེ་ཡོད་མ་རེད། སིམ་ཤུགས་བྱེད་ཀྱི་ནུས་པ་དེ་རྫོགས་ཚར་བ། སིམ་རྫོགས་ཤོག་གུ་ཟེར་གྱི་འདུག་ཨ། སིམ་ཤུགས་བྱེད་ཀྱི་ནུས་པ་དེ་རྫོགས་པ། A solution that which cannot dissolve furthermore solute in a given solvent. Furthermore solute. ད་ང་ཚོས་ཅིག་ཞུ་རྒྱུ་ཅིག་ཞུ་རྒྱུ་ཅིག་དངོས་པོ་དངོས་རྫས་ཅིག་ཞུ་གི་རེད་པ། འདི་དངོས་རྫས་ཅིག་ཞུ་ཡས་ཀྱི་ནུས་པ་དེ་རྫོགས་ཚར་བ་རེད། དངོས་རྫས་ཅིག་ག་རེ་ནང་ལ་ཞུ་གི་རེད་ཟེར་ན། ཨ་ནི་ཞུ་རྗེས་ཅིག་ནང་ལ་ཞུ་གི་རེད་པ། དངོས་རྫས་ཅིག་ཞུ་རྗེས་ཅིག་གི་ནང་ལ་ཞུ་གི་རེད་པ། དཔེར་ན། འདི་འདྲས་ཞུ་གི་རེད་པ། སོ་ལིའུ་ཊི་ཅིག་སོ་ལིའུ་ཊི་འདི་དངོས་རྫས་ཅིག་བྱས། དངོས་རྫས་ཅིག་ག་རེ་ནང་ཞུ་གི་རེད་ཟེར་ན། Dissolves in a solvent. དངོས་རྫས་ཅིག་ཞུ་རྒྱུ་ཅིག་གི་ནང་ལ། Solvent is a, solvent འདི་ལ་ང་ཚོ་ག་ཚོད་ཞུ་རྒྱུ་ལ་འགྲིག་རེད་པ། So, a solute gets dissolved in a solvent. Normally, this thing happens. This thing happens. Solute gets dissolved in a solvent. Now, if the condition arises where no more solute is being able to dissolve in a solute, solute ཅིག་ solvent ནང་ལ་ dissolve བྱེད་ཐུབ་ཀྱི་ཡོད་མ་རེད་ད། དུས་ཚོད་ཅིག་ལ་སླེབས་དུས་ཙམ་པ་ལ་སོ་ལིའུ་ཊི་ཅིག་སོལ་ཝེན་ཊི་ནང་ལ་ཌི་སོལ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་for example རེད་པ། ང་ཚོ་ཚྭ་གི་ཤོག་གུ་འདི་སྒང་ལ་སྐད་བཤད་རེད་པ། ཚྭ་གཅིག་ང་ཚོ་ཆུའི་ནང་ལ་ཡ་ཞུ་གི་ཡོད་རེད་པ། ཆུའི་ནང་ལ་ཚྭ་བླུགས་པ་ཡིན་ན་ཞུ་གི་རེད་པ། ད་ཚྭ་དེ་བླུགས་བསྡད་བྱས་ནས་ཆུ་གི་ཀུའན་ཊི་ཊི་དེ་བསྡད་བྱས་པ་ཡིན་ན། བོངས་ཚད་དེ་ང་ཚོའི་གི་མི་ལི་ལི་ཊར་100འདྲ་བོ་ཅིག་ལེན་བྱས། མི་ལི་ལི་ཊར་100ཅིག་གི་ཆུ་ཅིག་ལེན་ཡོད་ད། རེད་པ། ཕོར་པ་ཅིག་ནང་ལ། དཀར་ཡོལ་ཅིག་ནང་ལ་རེད་པ། ད་དེ་གི་ དྲོད་ཚད་དེ་ག་ཚོད་ཞིག་རེད་ཟེར་ན། སྐབས་དེ་དུས་ཙམ་པ་ལ་ཡ། The temperature is 20 degrees Celsius, right? ད་དེ་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ཚྭ་དེ་ཆུ་ནང་བླུགས་པ་ཡིན་ན། ཐོག་མ་དེ་བླུགས་དུས་ཙམ་པ་ལ་ཡ་བཞུར་འགྲོ་གི་འདུག་བ། ཨ་ནི་ཏོག་ཙམ་ཏོག་ཙམ་བླུག་གི་བླུག་གི་བླུག་གི་བྱེད་ད་ཡ། བཞུར་གི་བཞུར་གི་བཞུར། དཀྲུག་དཀྲུག་བཏང་གི་བཏང་གི་བཞུར་གི་བཞུར་གི་བྱེད། མཐའ་མ་དེ་ལ་དུས་ཚོད་ཅིག་ཤར་གི་རེད། དུས་ཚོད་དེ་ལ་ཡ་ཨ་ནི་ཚྭ་དེ་བླུགས་པ་ཡིན་ན་དཀྲུག་དཀྲུག་མོ་ག་ཚོད་བཏང་པ་ཡིན་ན་ཡང་བཞུར་གི་མ་རེད། དེ་འདྲའི་ཚད་གཞི་ཅིག་ལ་སླེབས་སོང་ན། ཨ་ནི་དེ་འདྲའི་གི་བཞུར་གི་ཅིག་ལ་ཡ་ང་ཚོ་ག་རེ་ཟེར་གི་རེད། Saturated solution ཟེར། དེ་འདྲའི་གི་བཞུར་གི་ཅིག་ལ་ཡ་ཨ་ནི་ང་ཚོ་གི་སིམ་རྫོགས་བཞུར་གི་ཟེར་གི་རེད། Saturated solution ལབ་ན་སིམ་ཡག་གི་ནུས་པ་དེ་རྫོགས་པ། ཚྭ་ཆུའི་ནང་ལ་སིམ་ཡག་གི་ནུས་པ་དེ་རྫོགས་པ། དེ་འདྲའི་སིམ་རྫོགས་བཞུར་གི་ཟེར་གི་རེད། སོ་དེ་ལ་ཚྭ་གི་ཅིག་ང་ཚོའི་གི་གནས་སྟངས་ཐོག་ལ་སྐད་བཤད་པ་ཡིན་ན། I don't exactly remember the mass of salt that could be dissolved in 100 gram of water. Let's say maybe around, I think, 36 gram or so, maybe, if I'm not wrong. ར་དེ་ཡས་མས་ཅིག་རེད། 36 ངེད་ཀྱི་ཨེ་འདྲས་རུ་བྲིས་པ་ཡིན་ན། Plus minus འདྲ་བོ་ཅིག་ཡིན་ད། Plus minus འདྲ་བོ་ཅིག་ད་ཏོག་ཙམ་ཡར་མར་ཁྱད་པར་འགྲོ་སྲིད་པ་རེད་བ། དེ་འདྲས་ཀྱི་ཚྭ་གི་solubility དེ་འདྲས་འདྲ་བོ་ཅིག་རེད། 36 gram of salt, near about 36. I'm not saying that's the exact quantity. Near about 36 gram of salt can be dissolved in 100 ml of water, keeping the temperature constant at 20 degrees Celsius. And temperature དེ་ཡང་དྲོད་ཚད་དེ་ཡང་degree Celsius་20་སྒང་ལ་ཏག་ཏག་ཅིག་དགོས་ཀྱི་རེད་མ་གཏོགས། ཡང་ཡར་མར་འཕར་ཆག་བྱས་པ་ཡིན་ན་དྲོད་ཚད་དེ་ཡང་ང་ཚོ་ཚྭ་ཞུ་ཡས་ཀྱི་སིམ་ཡས་ཀྱི་ཅིག་ནུས་པ་ཅིག་ཡོད་རེད་བ། འདི་ཡི་ཁྱད་པར་འགྲོ་བསྡད་ཀྱི་རེད། སོ་འདི་ངས་དཔེ་མཚོན་འདྲ་བོ་ཅིག་ཡིན། ཚྭ་གི་སིམ་ཡས་ཀྱི་ནུས་པ་འདི། སོ་saturated དང་unsaturated solution བྱས། ཁྱེད་རང་ཚོ་ཡང་བསྐྱར་བསམ་བཏང་ཡ་བྱས་འདུག་ངས་འགྲེལ་བཤད་བརྒྱབ་པ་ཡིན། ད་ང་ཚོས་ཀྱི་མཐའ་མའི་གི་ཊོ་པིག་ཅིག་ད་རིང་གི་བརྗོད་གཞི་འདི་དང་འབྲེལ་བ་ཡོད་པ་མཐའ་མའི་གི་ཊོ་པིག་འདི་ག་ཟེར་ན། ངས་solubility དང་ factors on which solubility of a substance depend བྱས་བྱས་ཞུ་གི་ཡིན་ད། Solubility. What do you mean by solubility? That's another term. ཐ་སྙད་ཅིག་རེད། ཚིག་ཅིག་རེད། དེ་ལ་ཡ་ solubility ཟེར་ཡ་དེ་འདི་འབྲེལ་བ་ཆགས་ཀྱི་རེད། འདི་ལ་ཡ་ག་རེ་ཞུ་གི་རེད་ཟེར་ན། It is the amount of substance amount of substance ཟེར་དུས་ངས་ད་ solute ལབ་ཀྱི་ཡོད་རེད། That can གོ་བདེ་པོ་ཞུས་ན། That can be dissolved in a solvent, in a given solvent at particular temperature. དེ་འདྲ་ཞིག་ལ་ཞུ་གི་རེད། Solubility གི་གོ་དོན་འདི་ད་དེ་འདྲ་འདྲ་བོ་ཅིག་རེད་བ། Solubility ཟེར་ན། It is the amount of substance that can be dissolved, amount of solute that can be dissolved. Solute ཅིག་ང་ཚོས་ཀྱི་ solvent ནང་ལ། Solute ཅིག་ solvent ནང་ལ་ཞུ་གི་རེད་བ། So it is the amount of solute that can be dissolved in a given solvent at particular temperature. དེ་འདྲ་ཅིག་གི་དེ་འདྲ་ཅིག་ལ་ང་ཚོ་ solubility ཟེར། ཨ་ནི་ད་གིན་ངས་ཀྱི་དཔེ་མཚོན་ཅིག་སྤྲད་པ་ཡིན། ཚྭ་དེ་ solute བྱས། ཚྭ་དེ་ solute བྱས། ཨ་ནི་དེ་ལ་ཡ་ water is a solvent. ང་ཚོས་ཚྭ་དེ་ཆུ་ནང་ལོགས་ལ་ཡ། If in a given solvent, given solvent དེ། Let's say it's a 100 ml of water རེད་བ། ཆུ་གི་མི་ལི་ལི་ཊར་100ཅིག་ཡོད་པ་ཡིན་ན། ད་ given solvent འདིར་ད་ང་ཚོས་ཀྱི་ཁྱེད་རང་ལ་ཡོད་བཞག་པའི་ཆུ་དེ་འདི་ག་ཙམ་ཡོད་རེད། ཆུ་གི་ད་གང་ལྟར་ཚད་གཞི་འདྲ་བོ་དེ་འདི་ག་ཙམ་ཡོད་རེད། ད་100 ml འདི་ནང་ལ་ང་ཚོས་ཚྭ་ཅིག་བཞུ་ག་ཕྱིན་པ་ཡིན་ན། ཚྭ་ག་ཚོད་ཅིག་བཞུ་ཐུབ་ཀྱི་རེད། ཚྭ་དེ་ solute རེད་བ། ག་ཚོད་ཅིག་བཞུ་ཐུབ་ཀྱི་རེད་ཟེར་ན། ད་གིན་ངས་ཞུས་པ་ནང་བཞིན་རེད། Round about 36 gram. Right? It's near about 36 gram. I don't remember the exact figure. You can check it in the internet. So let's assume, right? ང་ཚོ་ད་ལྟ་དེ་ concept འགོ་ཚུགས་ཡ་རེད་མ་རེད་བ། So let's assume that this much amount of salt can be dissolved in given solvent. Let's say the given solvent is 100 ml and the temperature at 20 degrees Celsius. དེ་འདྲ་ཅིག་ལ་ salt གི་ solubility ཟེར། So what is the solubility of a salt? ཚྭ་གི་ solubility ག་རེ་རེད། Solubility ཟེར་ན་ཞུ་རྒྱུ་ཞུ་ནུས་འདྲ་བོ་ཅིག་ཞུ་རྒྱུ་ཅིག་གི་ཞུ་ནུས་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་ལ་ཡ་ང་ཚོ་ solubility ཟེར་བ། ད་དེ་ནང་ལ་ཚྭ་དེ་ང་ཚོའི་ཆུའི་ནང་ལོགས་ལ་ཡ་ཞུ་ཡས་ཀྱི་ནུས་པ་དེ་ག་ཚོད་ཞིག་རེད་ལབ་ན། ནུས་པ་དེ་ག་ཙམ་རེད། Per100 ml of water ནང་ལ། Round about36 gram of salt can be dissolved and at this temperature, 20 degree Celsius temperature. དེ་འདྲས་ཅིག་ལ་སོ་ལུ་བི་ལི་ཊི་ཟེར། ད་ངེད་ཀྱི་མཐའ་མའི་གི་བརྗོད་གཞི་དེ་ཡིན་ད། Factors on which solubility depend. འདི་གནད་འགག་ཅིག་རེད། མཐའ་མའི་གི་བརྗོད་གཞི་དེ། Factors on which solubility depend. Solubility of a substance depend. དངོས་རྫས་ཅིག་ག་ཚོད་ཅིག་ཞུ་ཐུབ་ཀྱི་ཡོད་མེད་འདི་ག་རེ་སྒང་ལ་རག་ལས་ཀྱི་རེད། ད་དེ་ལ་ཡ། དོན་ཚན་གཉིས་ཤིག་མར་དྲངས་ཀྱི་ཡིན། ག་རེ་ལ་རག་ལས་ཀྱི་རེད་ཟེར་ན། དང་པོ་དེ་ལ་ཡ། Temperature. First factor is temperature. དྲོད་ཚད་སྒང་ལ་རག་ལས་ཀྱི་རེད། And the second factor is your pressure. དེ་གཉིས་རེད། གནོན་ཤུགས་སྒང་ལ་རག་ལས་ཀྱི་རེད། སོ་དྲོད་ཚད་དང་གནོན་ཤུགས་གཉིས་དེ་སྒང་ལ་ཌི་པེན་ཌི་བྱེད་ཀྱི་རེད་ཞུ་ཡ་ཡིན། ད་ཊེམ་པ་རེ་ཅར་སྒང་ཅིག་སྐད་བཤད་དགོས་རེད་བ། ཊེམ་པ་རེ་ཅར་སྒང་ལ་ཡ། དྲོད་ཚད་སྒང་ལ་ག་འདྲས་རག་ལས་ཀྱི་རེད། དཔེར་ན་for example ང་ཚོས་ཀྱི་འདི་རེད་བ། ཆུ་གཅིག་ནང་ལ་ཚྭ་བླུགས་པ་བྱས། ད་དཔེར་ན་ད་གིན་གྱི་དཔེ་མཚོན་འདི་རང་འཇགས་ལེན་གྱི་ཡིན་ད། ང་ལ་ཡ་འདི་གས་ཡོད་པ་བྱས། The given solvent that I have taken is100 ml of water and I'm trying to dissolve salt in it. རེད་བ། ད་དེ་ངས་ཌི་སོལ་བྱེད་ཀྱི་བྱེད་ཀྱི་མཐའ་མ་དེ་ལ། The stage comes where I could not dissolve. I cannot dissolve further more solute. ངས་དེ་སོ་ལིའུཊ་ད་36 gram of solute དེ་ཆུ་གི་100 ml water ནང་ལ་ཡ། Let's say I have some100 ml of water in it. Let's say this is100 ml of water, right? And I'm putting some salt in it. I'm trying to dissolve it. And a stage comes when I've already dissolved this much amount of salt in it, 36 gram salt. འདི་ག་བླུགས་ཚར་དང་ངས་ཀྱི་ཀྲུ་ཀྲུ་དང་ཞུ་ཚར་བ་རེད། Now, after that, when I was about to add some more salt in it, འདི་ནང་ལ་ད་དུང་ཚྭ་མང་ང་ཅིག་36་གེ་བྱས་ནས། Let's say I'm trying to dissolve40 gram of salt in it. So in that case, I won't be able to dissolve the salt in a given amount of solvent. ད་དེ་ཆུ་ནང་ལ་ངས་ཀྱི་ཚྭ་གི་གྲམ་36་དེ་གེ་བྱས་ནས་ངས་ཀྱི་ཞུ་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན། ཨེ་ཞུ་ཐུབ་ཡས་ཡོད་མ་རེད། ད་དེ་གནས་སྟངས་དེ་འདྲ་ཞིག་ལ་ག་རེ་ཟེར་གྱི་རེད། ང་ཚོ་གི་saturated solution ཟེར་གྱི་རེད། ད་གལ་སྲིད་ངས་བར་ནས་མེ་ཞིག་བཏང་པ་ཡིན་ན། ཆུ་དེ་ཚ་པོ་བཟོས་པ་ཡིན་ན། དྲོད་ཅིག་སྤྲད་པ་ཡིན་ན། ཆུ་དེ་གི་དྲོད་ཚད་དེ། Temperature will increase, right? So ཚ་པོ་བཟོས་པ་ཡིན་ན་ཆུ་དེ་ཚ་པོ་ཆགས་སླེབས་ཀྱི་རེད་བ། ད་དེ་འདྲའི་ཞིག་གི་གནས་སྟངས་འོག་ལ་ཡ། ད་ཚྭ་ཐོད་པ་བླུགས་པ་ཡིན་ན་ཡང་ཞུ་ཐུབ་ཀྱི་རེད། དེ་ལ་ཡང་ང་ཚོས་ཀྱི་ད་སོ་ལུ་བི་ལི་ཊི་ག་རེ་བྱས་པ་རེད། ཨིན་ཀི་རིས་བྱས་པ་རེད། ཞུ་ཡས་ཀྱི་ནུས་པ་དེ། ཁོ་རང་གི་ཚད་གཞི་དང་བརྒལ་བ། ཚད་གཞི་དང་བརྒལ་བྱས་ནས་ཞུ་ཡས་ཀྱི་ནུས་པ་ཅིག་ད་གྲུབ་པ་རེད། སོ་ཊེམ་པ་རེ་ཅར་དང་ཕེག་ཊར། ཊེམ་པ་རེ་ཅར་དང་སོ་ལུ་བི་ལི་ཊི་གཉིས་དེ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ན། You increase the temperature, ངས་འདི་བྲིས་བཞག་ར། Solubility increases with temperature. དྲོད་ཚད་དེ་ཡར་སྤར་བ་ཡིན་ན། དྲོད་ཚད་དེ་འདུག་ཡར་སྤར་བ་ཡིན་ན། ཨ་ནི་ཞུ་ཡས་ཀྱི་སིམ་ཞུ་བྱེད་ཡས་ཀྱི་ནུས་པ་དེ་ཡང་འཕར་འགྲོ་གི་རེད། དྲོད་ཚད་འཕར་གྱི་འཕར་གྱི་ལ་ཡ། If it increase the temperature, the solubility also increases. So ཁོ་རང་གཉིས་བར་ལ་ཐད་ཀར་འབྲེལ་བ་ཅིག་ཡོད། གཅིག་འཕར་ན་གཞན་པ་དེ་ཡང་འཕར་བ། ད་ཁྱེད་རང་ལ་ཡ། How can you ད་དཔེར་ན་སོལ་ཅིག་36་gram མ་ཞིག་ཌི་སོལ་བྱེད་ཐུབ་ཀྱི་ཡོད་མ་རེད་ད། As in100 ml of water. ཆུ་གི་ml་100་ནང་ལ་ཡ། We are able to dissolve this, only this much amount of salt. Now, if I wish to dissolve more solute, more salt in a given solvent. ང་ཚྭ་ཅིག་ད་དུང་ཡང་ཆུ་ཝ་ཊར་གྱི་ml་100་ནང་ལ་ཌི་སོལ་བྱེད་ཀྱི་འདོད་པ་ཡོད་ད། Now, the least thing that I can do is ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། I can increase the temperature. རེད་བ། ངས་དེ་ཊེམ་པ་རེ་ཅར་དེ་ཡར་སྤར་བ་ཡིན་ན། ཨ་ནི། I could dissolve even more solute. ངས་ཚྭ་ད་དུང་ཡང་མང་ང་36་ལས་ལྷག་པ་40 45་དེ་འདྲ་ངས་ཌི་སོལ་བྱེད་ཐུབ་ཀྱི་རེད། So the only thing is, if you wish to increase the solubility of a substance, you can increase the temperature. By increasing the temperature, solubility also increases. So ཁོ་རང་གཉིས་ཐད་ཀར་འབྲེལ་བ་ཅིག་ཡོད། Temperature is directly proportional to solubility. དེ་འདྲས་ཅིག་ཞུས་པ་ཡིན་ན་ཐད་ཀར་འབྲེལ་བ་ཡོད། དྲོད་རྫས་དང་ཞུ་རྒྱུ་གི་ཞུ་ནུས་དེ་གཉིས་བར་ལ་ཡ་ཐད་ཀར་འབྲེལ་བ་ཡོད། འདུག་བྱས། ད་པྲེ་ཤར་སྒང་སྐད་བཤད་དགོས་རེད་པ། པྲེ་ཤར་སྒང་ལ་སྐད་བཤད་པ་ཡིན་ན། པྲེ་ཤར་དེ་སོ་ལིཌ་ནང་ལ་ཡོང་གི་མ་རེད། ང་ཚོས་ཀྱི་པྲེ་ཤར་སྒང་ལ་སྐད་བཤད་དུས་ཙམ་པ་ལ་ཡ། Gas in liquid། འདི་སྒང་ཅིག་སྐད་བཤད་དགོས་རེད་པ། Gas in liquid། ཆུའི་ནང་ལ་ཡ་ད་ཅིག་གཤེར་གཟུགས་ཅིག་ནང་ལ་ཡ་དེ་ང་ཚོས་ཀྱི་རླངས་གཟུགས་ཅིག་མར་ཞུ་བ་དེ་ཞུ་བ་ཟེར་ན་མི་འདུག་སིམ་པ་འདྲ་བོ་ཅིག་ལ་ཟེར་གྱི་རེད། ད་འདི་ལ་ཡ་ང་ཚོས་ཀྱི་ག་རེ་ཞུ་གི་རེད་ཟེར་ན། འདི་ནང་ལ་དཔེ་མཚོན་ཞིག་སྤྲད་ནའི་འགྲིག་གི་འདུག་རེད་པ། དཔེར་ན་ང་ཚོས་ཀྱི་carbonated drinks དེ་འདྲ་འདུག་པ། ཀོག་དང་དེ་འདྲའི་གི་ཅིག་ག་ཟེར་སི་པ་རའིཊ་བཟོ་འདྲ་བོ་དེ་འདྲ་དང་ཌིའུ་བཟོ་འདྲ་བོ་དེ་གི་ཚང་མ་these are carbonated drink, aerated drinks རེད་པ། ང་ཚོ་དེ་གའི་ནང་ལ་ཁ་ཕྱེ་དུས་ཙམ་པ་ལ་ཡ་the gas is being released out. So འདི་ཚང་མ་དཔེ་མཚོན་རེད། ཆུའི་ནང་ལ་གེ་སི་ཐིམ་བསྡད་པ་སིམ་བསྡད་པ་ཅིག་ལ་ཟེར་གྱི་རེད་པ། ད་པྲེ་ཤར་དང་འབྲེལ་བ་ཡོད་པའི་ང་ཚོ་སོ་ལིཌ་ནང་ལ་ལྡོག་གཟུགས་ནང་ལ་དེ་འདྲ་ཡོང་གི་མ་རེད། དཔེ་མཚོན་འདི་ང་ཚོ་འདི་ནང་ལ་རེད། ད་འདི་ནང་ལ་ཡ་ག་རེ་བྱུང་གི་རེད་ཟེར་ན། Solubility increases with pressure. Solubility increases with pressure. Solubility of gas རེད་ད། Of gas increases with pressure. ག་ཚོད་ཅིག་གི་གནོན་ཤུགས་དེ་ཆེར་བཏང་པ་ཡིན་ན་དེ་ག་ཞིག་གི་ཨ་ནི་ང་ཚོ་ཅིག་ཞུ་རྒྱུ་ཅིག་ཡོང་གི་རེད་པ། དེ་སིམ་ཡག་གི་ནུས་པ་དེ་ཆེ་རུ་འགྲོ་གི་རེད། So solubility of a gas increases with pressure. ང་ཚོ་ཀོག་དང་དེ་གའི་དེ་བོ་ཊལ་ཁ་ཕྱེ་དུས་ཙམ་པ་ལ་ཡ་དེའི་ནང་ལ་གེ་སི་དེ་གའི་དེ་ག་འདྲས་ལི་ཀུའིཌ་ཅིག་གི་ནང་ལ་གེ་སི་ག་འདྲས་ཞིག་ནས་ང་ཚོས་ད་ཅིག་སིམ་ཡོད་རེད་རེད་པ། འདི་བསམ་བཏང་པ་ཡིན་ན། པྲེ་ཤར་ཤུགས་ཆེན་པོ་གནོན་ཤུགས་ཤུགས་ཆེན་པོ་ཞིག་གི་འོག་ལ་བཙིར་དུས་ཙམ་པ་ལ་ཡ། གནོན་ཤུགས་ཤུགས་ཆེན་པོ་ཞིག་འོག་ལ་ཡ། ཤུགས་ཆེན་པོ་ཞིག་གི་རྐྱེན་གྱིས་ཨ་ནི་འདི་ནང་ལ་ཡ་ད་ལྟ་དེ་ང་ཚོ་རླངས་གཟུགས་འདི་གའི་དེ་གེ་སི་འདི་གའི་དེ་དམིགས་བསལ་གྱི་གེ་སི་དེ་ད་ཀར་བོན་ཌའི་ཨོག་སའིཌ་གེ་སི་ར་འདི་གའི་དེ་དེ་ནང་ལོགས་ལ་ཡ་སིམ་ཐུབ་ཀྱི་ཡོད་རེད། So solubility increases with pressure. འདུག་བྱས། ད་ད་ལྟ་ང་ཚོས་ཀྱི་འདི་དང་ང་ཚོའི་ནམ་རྒྱུན་ནས་མི་ཚེ་དང་འབྲེལ་བ་ཡོད་རྒྱུ་དཔེ་མཚོན་དེ་འདྲ་མང་པོ་ཞུ་ཡ་ཡོད་རེད་རེད་པ། སྐུ་བ་ཌའི་ཝར་འདི་གའི་དེ་ཌའིབ་བྱེད་པའི་སྐབས་སུ་ད་དཔེ་མཚོན་ཅིག་ང་ཚོ་ད་ལྟ་པྲེ་ཤར་དང་འབྲེལ་བ་ཡོད་རྒྱུ་ཞུ་ཡ་ཡོད་རེད། ད་ནང་བཞིན་ང་ཚོ་ཨེ་འདྲ་ཡོང་གི་འདུག་ཨ། ཀོག་བོ་ཊལ་འདི་གའི་དེ་ཁ་ལམ་སང་ཕྱེ་བ་ཡིན་ན་དོན་ལིག་མི་འདུག་ཤུགས་ཆེན་པོ་ཞེ་པོ་ཅིག gas, immediately the gas comes out. ཨ་ནི་ཡང་ཅིག་ཁ་འདི་ག་ལེ་བྱས་ཕྱེ་བ་ཡིན་ན་ཨ་ནི་གེ་སི་དེ་ཅིག་ཤུ་ལིག་མི་འདུག་ཨ། ཚུར་ཅིག་ག་ཚོད་རེད་སྐྱུག་ལིག་མི་འདུག་ཨ། ནང་གི་ད་ཅིག་དངོས་རྫས་ག་རེ་ཡོད་པ་ཡིན་ན་འཐུང་ཆུ་དེ་ག་རེ་ཡོད་པ་ཡིན་ན་དེ་ཕྱི་ལོགས་ཐོན་ཡ་དེ་དེ་ཙམ་གྱི་ཤུགས་ཆེན་པོ་ཅིག་གང་ཐོན་ཐུབ་མི་འདུག་བ། སོ་དེ་ཁ་ཕྱེ་སྟངས་དང་དཔག་པའི་དང་མང་པོ་ཅིག་ད་དེ་གང་བསམ་བཏང་ཡོང་གི་རེད་བ། སོ་དེ་ང་ཚོ་མི་ཚེ་དང་འབྲེལ་བ་ཡོད་རྒྱུ་བྱས། ད་ག་ནང་བཞིན་ཊེམ་པ་རེ་ཅར་དེ་ཡིན་པ་ཡིན་ན་ཡང་ད་ལྟ་དེ་རེད། ད་ལྟ་ང་ཚོའི་གི་དེ་འདྲ་འདུག་བ། Nuclear power plant དེ་གའི་དེ་ང་ཚོ་དམིགས་བསལ་གྱི་nuclear power plant དེ་གའི་དེ་མཚོ་མཐའ་དུ་བ་ལ་བཙུགས་ཀྱི་འདུག་བ། དེ་འདྲའི་སྐབས་སུ་ཡང་nuclear power plant ནང་ལོགས་ལ་ཡ་ཅིག་ཊེམ་པ་རེ་ཅར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་དྲོད་ཚད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕར་གྱི་ཡོད་རེད་བ། When energy is being harnessed in a nuclear power plant, the temperature increases sharply. The temperature increases a lot. So in that case, we use water as a coolant. རེད་བ། གྲང་མོ་བཟོ་ཡ་ལ་ང་ཚོ་མཚོ་གི་ཉེ་འགྲམ་ལ་ཡོད་པའི་ཆུ་དེ་གའི་དེ་ང་ཚོས་ད་བེད་སྤྱོད་གཏང་དགོས་རེད་བ། རི་ཨེག་ཊར་དེ་གྲང་མོ་བཟོ་ཡ་ལ་ཡ་it act as a coolant, water act as a coolant. So དེ་འདྲ་ཡིན་དུས་ད་ང་ཚོ་ག་བྱེད་དགོས་ཟེར་ན་ཆུ་དེ་སར་ཀུ་ལེཊ་བྱེད་དགོས་རེད་བ། ཆུ་གྲང་མོ་དེ་མཚོ་ནས་ཚུར་སླེབས། ཆུ་ཚ་པོ་དེ་ཕར་མཚོ་ལ་བཏང་དེ་འདྲ་བྱེད་དགོས་རེད་བ། ཆུ་ཚ་པོ་དེ་nuclear power plant ནས་ཐོན་བཞག་པའི་ཆུ་ཚ་པོ་དེ་མཚོ་ནང་ལ་ཕར་བཏང་དུས་temperature rise བྱས་པ་ཡིན་ན། མཚོ་ནང་གི་ཆུ་དེ་ཚ་རང་བཞིན་གྱིས་ང་ཚོ་ཆུ་ཚ་པོ་དེ་མཚོ་ནང་ལ་བཏང་པ་ཡིན་ན་མཚོ་ནང་གི་ཆུ་དེ་གི་ཊེམ་པ་རེ་ཅར་དེ་དྲོད་ཚད་དེ་ཡར་འཕར་འགྲོ་གི་རེད་བ། དྲོད་ཚད་འཕར་བ་ཡིན་ན་ཆུའི་ནང་གི་ད་ཆུའི་ནང་ལ་ག་རེ་ཡོད་རེད། སྲོག་ཆགས་སེམས་ཅན་མང་པོ་ཅིག་གནས་བསྡད་ཡོད་རེད་བ། དཔེར་ན་ཉ་ལྟ་བུ་འདྲ་ཆ་བཞག་ན་ཉ་དེ་གའི་དེ་གསོན་པོ་གནས་ཐུབ་པ་ལ་ཡ་they need oxygen and there are those dissolved oxygen in the water རེད་བ། ཆུའི་ནང་ལ་dissolved oxygen gas ཡོད་རེད་བ། We have got free oxygen in the air. On land, ས་ཐོག་སྒང་བལྟས་པ་ཡིན་ན་there are lots of free oxygen in the air. But in case of aquatic animals, they have got those dissolved oxygen gas in water. So དེ་འདྲ་ཡིན་དུས་ཆུ་དེ་ཚ་པོ་ཆགས་པ་ཡིན་ན་ཆུ་ནང་གི་oxygen gas དེ་གའི་དེ་ཡང་ཉུང་རུ་འགྲོ་གི་རེད། They escapes out རེད་བ། སོ་ང་ཚོས་ཀྱི་འདིར་བ། ག་རེ་ཟེར་གི་རེད། ང་ཚོས་oxygen དེ་ཡ་ད་ཅིག་ག་རེ་ཉུང་འགྲོ་གི་རེད། ཨོག་སི་ཇན་གྱི་གྲངས་འབོར་དེ་ཆུ་ནང་ལ་ཉུང་འགྲོ་གི་རེད། As the water increases. དེ་འདྲ་ཡིན་དུས་ག་རེ་བྱེད་ཀྱི་རེད་ཟེར་ན། ཆུ་ནང་བསྡད་མཁན་གྱི་སྲོག་ཆགས་དེ་ག་དེ་གནས་ཐུབ་དཔེ་ཁག་པོ་ཆགས་ཀྱི་རེད། They don't get sufficient amount of oxygen. So ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་nuclear power plant དེ་གའི་དེ་བཙུགས་པའི་སྐབས་སུ་དེ་གའི་གི་ང་ཚོའི་གི་མཚོ་ནང་ལ་ཡོད་པའི་གི་ ཅིག་ག་ཟེར་གི་རེད། ཨི་ཀོ་སིས་ཊེམ་ཅིག་ཡོང་གི་རེད་བ། སྣོད་བཅུད་མ་ལག་ཅིག་འདི་ལ་ཡ་གནོད་ཚབས་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད། ཅིག་སྲོག་ཆགས་འདི་གས་དེ་གནས་ཐུབ་ཡ་འཚོ་ཐུབ་ཡ་དཔེ་ཁག་པོ་ཆགས་ཀྱི་ཡོད་རེད་ཞུ་ཡ་འདི་དཀའ་ངལ་ཆེན་པོ་ཅིག་རེད། འོ་དེ་འདྲས་ད་འདི་ད་དཔེ་མཚོན་འདྲ་བོ་ཅིག་ཡིན། དེ་འདྲའི་ནང་བཞིན་གྱི་ཁྱེད་རང་ཚོ་བསམ་བློ་མང་པོ་བཏང་ཡ་ཡོང་གི་རེད། སོ་ད་རིང་གི་སློབ་ཚན་འདི་དེ་འདྲའི་འདྲ་བོ་ཅིག་ཡིན། ད་དུས་ཚོད་རྐྱེན་པས་ཀྱི་ངས་འོད་འདི་མར་ཅིག་ཁྲིད་དགོས་བསམ་ཟེར་བ། ཨ་ནི་འོད་འདི་ངས་ད་ཁྱེད་རང་ཚོ་ལ་བདུན་ཕྲག་མཇུག་མ་ཅིག་ཁྲིད་བྱས་འཛིན་གྲྭ་དྲུག་པ་ཡིན་པ་ཡིན་ན་རེད་བ། ཨ་ནི་འཛིན་གྲྭ་དྲུག་པ་ཚོ་ད་ཡང་འོད་སྐོར་ལ་དེ་ཡང་ཅིག་ངས་ད་ལྟ་ཁྲིད་ཐུབ་ཀྱི་མེད་ཙང་ཁྱེད་རང་ཚོ་ད་ལྟའི་རིང་ལ་ཡང་ད་ཚར་སོང་ལབ་ནས་རེད་བ། སོ་སོ་འདོད་པ་ཡོད་པ་ཡིན་ན་ཡང་འཛིན་གྲྭ་བདུན་པ་ད་ལྟ་འདི་བྱས་ལིག་རེད་བ། འཛིན་གྲྭ་བདུན་པའི་དང་བརྒྱད་པ་སྐབས་སུ་ངས་ད་ག་རང་བརྗོད་གཞི་འདི་འོད་རང་རེད་རེད་བ། དེ་དུས་ཁྱེད་རང་ཚོ་གཟིགས་པ་ཡིན་ན་དངོས་གནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་བདུན་ཕྲག་རྗེས་མ་དེ་ཡང་ཁྱེད་རང་ཚོ་ཡང་ངས་འོད་དེ་ཁྲིད་པ་ཡིན་ན་དེ་དུས་ཙམ་པ་བསྐྱར་སྦྱོང་འདྲ་བོ་ཆགས་འགྲོ་གི་རེད། སློབ་ཚན་འདི་ཡག་ག་ཟུག་གི་རེད་བསམ་གྱི་འདུག་སོ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་ད་ལྟ་འཛིན་གྲྭ་བདུན་པའི་གི་སློབ་ཁྲིད་དང་འཛིན་གྲྭ་བརྒྱད་པའི་གི་སློབ་ཁྲིད་བྱས་པའི་སྐབས་སུ་དྲུག་པ་བདུན་པ་བརྒྱད་པ་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད་བ། དེ་འདྲས་ཡིན་དུས་ཚང་མ་ཅིག་མཐུད་པའི་ཐུབ་པ་ཡིན་ན་ངའི་གི་ཡིན་ན་བརྗོད་གཞི་འདི་དང་འཛིན་གྲྭ་བདུན་པའི་གི་པ་བའི་བརྗོད་གཞི་འདི་ཡིན། བརྒྱད་པའི་པ་བའི་བརྗོད་གཞི་འདི་མེད་འདི་ཡིན་བྱས་ཅིག་གི་གསལ་ཁ་གསལ་ཁ་སྟོན་གྱི་མེད་པ་རམ་ཅང་མུ་མཐུད་ནས་ངས་མཐུད་འགྲོ་ཡ་ཡིན་རེད་བ། བརྗོད་གཞི་ཁག་དེ་གས་དེ་འོད་སྐོར་ལ་བརྗོད་གཞི་ག་རེ་མར་ཁྲིད་པ་དེ་གས་དེ་ཆ་ཚང་ཅིག་གལ་ཆེན་པོ་རེད། མགོ་ཚོས་ཡ་དེ་སོ་ཚང་མ་དང་འབྲེལ་བ་ཆགས་ཀྱི་རེད། ཨ་ནི་དེ་འདྲ་ཡིན་ཙང་ཁྱེད་རང་ཚོ་འཛིན་གྲྭ་དྲུག་པ་དེ་གས་དེ་མུ་མཐུད་ནས་གཟིགས་ཐུབ་པ་ཡིན་ན་གསན་གཟིགས་གནང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཞེས་ཞུ་གི་ཡོད། ཐུགས་རྗེ་གནང་།